ལོ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ཁྱེད་རང་ཚང་མ་བདེ་པོ་ཡིན་ཤག་རེད། ངའི་བརྙན་ཐུང་གཟིགས་མཁན་ཚང་མ་ལོ། ཨ་ནི་ང་ཡི་བདེ་པོ་བདེ་རྐྱང་ཡིན། ང་དང་བུ་མོ་བདེ་པོ་བདེ་རྐྱང་ཡིན། ད་ཚེ་བཀྲ་ཤིས་བདེ་ལེགས་ལ་ད། བཀྲ་ཤིས་བདེ་ལེགས། དེ་རིང་ང་གཉིས་རྩེད་མོ་ག་རེ་རྩེ་ན་ག་རེ། Rock paper scissors བཙུགས་ནས་ཨ་ནི་སུ་ཐོབ་ན་ཨ་ནི་འོ་དེ་ལ་བྱས་མ་ད་གི་སེ། ངས་ཨེ་འདི་ཕྱིར་ད་ཨ་མ་ཨེ་འདི་ཕྱིར་ད་ཨ་མ་ཨེ་འདི་ཟིན་ད་ནི་ང་ཤོར་ད་ནི་ཨ་མ་ཐོབ་ད་ཨ་མ་ཡིན་ངས་གདོང་ང་ཡིན། ག་བྲིས་བྲིས་ར། འོ་དེ། ང་གལ་སྲིད་ང་ཤོར་ན་ད་ཚེ་ང་གདོང་ག་ལ་ག་བྲིས་བྲིས་རེད་ད་ལ། ང་གཉིས་འགོ་བཙུགས་ཡ་ཡིན། ཨ་ནི་ངས་ཀྱི་འདི་བྱས་ར་དེ། ངས་འདི་བྱས་རེད། ད་ཚེ་འདི་བྱས་རེད། འདི་ཡང་འདི་ད་ཡ་ཁག་པོ་ཡོད་ར། ཡིན་ན་ད་ཚེ་འདི་བྱས་རེད། ད་ཚེ་ལ་འདི་བྱས་མ་མོ་སྤུ་གུ་ར། འོ་འདི་བྱས་ནས་ཨ་ནི་ད་མ་ད། མ་ད་དང་པོ་མ་ད། དེ་འདྲ་ཤོར་ཡོད་མ་ར། ད་ང་གཉིས་འགོ་བཙུགས་ཡ་ད། ཨིན་ད། གཅིག་གཉིས་གསུམ། Rock, paper, scissors, shoot. Rock, paper, scissors, shoot. སུ་ཐོབ། ང་ཐོབ། ཨ་ལས། ད་ཨ་མ་ཐོབ། ཕ་ཕ་ཕ་བི་ཌིའོ་བི་ཌིའོ་ད། ཨ་མ་ནང་བཞིན་ཡག་པོ་ཞིག་འདུག་ད། ཅིམ་འདི་བྲིས་ཡ་མ་ད། ཅི་ཏི་སྐ། ཅིམ་འདི་བྲིས་ཡ་མ་རེད་ལས་ད་ཚེ། ཅི། ཞེད་སྣང་ཚ་ལ། གཅིག་བྲིས་ཏེ་ག་རེ་ཀྱང་གཅིག་བྲིས་ཡ་ད། གཅིག་ཅིམ་བྲིས་ཡ་མ་ད། Rock, paper, scissors, shoot. གཅིག། ག་ལེ་ག་ལེ་བྱས་ག་ལེ་ག་ལེ་གཅིག་བྱས། མི་བྲིས་ན་བྲིས་ག་རེ་བྲིས་ན། Rock, paper, scissors, shoot. ང་། ནས། གཅིག། རེ་རྗེས་གསལ་པོ་ཞིག་མཐོང་མར། Rock, paper, scissors. Rock, paper, scissors, shoot. དེ་བྱས་ན་ང་ཐོབ་མ་རེད། ང་ཐོབ་རེད། ཨ་ལས། ཁྱེད་ཨ་ནི་བྱིན་པ་ངས་ཨ་ནི་བྱིན་ས། ཨ་མ་ཡིས་ང་ལ་ལབ་བྲིས་ས་ང་ལབ། Love you. Rock, paper, scissors, shoot. ཕ་ད་ཕ་ད་ད་ད་ཟེར། Rock, paper, scissors, shoot. ད་ང་ག་ཚོད་ཤོར་འདུག་ད་ཚེ། གཅིག་གཉིས་གསུམ་བཞི། Rock, paper, scissors. Rock, paper, scissors, shoot. ཅིམ་ནི་བྱས་མ་ར་ནི་ད་ཚེ། Rock, paper, scissors, shoot. ང་ཐོབ་སོང་། ད་ཚེ་པ་ད་ད་ང་ཐོབ་སོང་། ད་ཚེ་ལ་ག་འཁྲིད་དགོས་རེད། ད་ཚེ་ལ། ད་ཚེ་ལ་ག་འཁྲིད་དགོས་རེད། རོ། ད་དེ་འདྲ་བྱས་མ་ལྟ་བས། Rock, rock, rock. Rock, paper, scissors, shoot. སུ་ཐོབ་རེད། ང་། ཞེད་སྣང་བ་ད་ད་དེ། Rock, paper, scissors, rock, paper, rock, paper, scissors, shoot. ཡང་མོ་ཐོབ། ཁྱེད་ན་ནོ་ཏ་བར་འཐེན་སྐད། ད་ག་ཚོད་ཤོར་འདུག་གཅིག་ད་ཚེ་ཐེངས་མ་གཉིས། གཉིས་འདི་གཉིས་གསུམ། བཞི་ལྔ་དྲུག་ད་ཐེངས་མ་གསུམ་བྱས་ཨ་ནི་ད་ཚེ་ཐོབ་ད་ལ། གལ་སྲིད་ད་ཚེ་གསུམ་ད་ད། གསུམ་མ་ཤོར་ན་ཡ་ཁྱོད་རང་ཐོབ་ད་ལ། ཨ་ང་གཉིས་མཚམས་བཞག་ཡ་ད། ནས། Rock, paper, scissors, shoot. གཅིག་བྲིས་རེད་ལས་གསུམ་བྲིས་མ་ད། Rock, paper, scissors, shoot. ང་ད་སུ་བྱས། མ་ད་ད། རོ། ད་གྲ་སྒྲིག་རེད་ཤག་དང་པོ་འགོ་བཙུགས་ཡ་ད། Rock, paper, scissors, shoot. ག་ད་ཆེ་དང་པོ་ཐོབ་ར། ག་ལེ་ག་ལེ་བྱེད་ཞེད་སྣང་ཞེད་སྣང་ཚོགས་པའི་རྨོ་བོ་དེ་གི་ཨ་མ་ཡི་ད་ཡི་མ་ད། མང་པོ་བྲིས་ཡ་མ་དེ་ཡང་གཅིག་མི་བྲིས་མ་ང་དེ་ཧམ་པ་བཤད་སི་ད་ཡང་གསུམ་བྲིས་སི་ད། ད་དེ་ཡང་། Rock, paper, scissors, shoot. ཡང་ཤོར་སི། ད་གཅིག་གཉིས་གསུམ་བཞི་ད་གཉིས་གཉིས་གཉིས་ཁྱེད་རང་ཤོར་ན་ཚར་ད་ལོ་ཁྱེད་རང་། ཤོང་ས་མི་འདུག་གདོང་ལ། ད་ག་ཚོད་ཨ་མ་ག་ཚོད་ཆགས་འདུག་གཅིག་གཉིས། གཅིག་ཏིས་ཀ་ངའི་གྲངས་ཚོ། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། རྫུན་མ་མ་རྫུན་དགུ་འདྲ་མ་རེད་ལོ། ད་འདི་གཅིག་བརྩི་ཡ་འདི་རང་ཐེངས་མ་གསུམ་འཐེན་ས་གཅིག་གཉིས། གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་རེད་ཤག་ད་ཟེར་འགྲིག་ཤག་འགྲིག་ཤག་ཡ། Rock, paper, scissors, shoot. མི་རྟག་པ་འདི་བསྟན་འདུག་ད། ཤི་ན་ས་ཁྲལ་ཁྲིས་ཀྱི། Rock, paper, scissors, shoot. Rock, paper, scissors, shoot. Love you, zindagi. Love you, zindagi ལས། ཉེ་ད་ཐ་མ་གཉིས་བཙལ་ད་ནི་ཚར་ད་ལོ། Rock, paper, scissors, shoot. Rock, paper, scissors, shoot. གཅིག་པ། Rock, paper, scissors, shoot. ཡེ། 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 ད་ད་ཚེ་ལ་ག་རེ་བྲིས་ལབ་ན། ཉ་ནི། ཕ་ཅི་ད་ཕ་ཅི་ད། ཅི་ད་ཉི་ནམ་གི་དེ་བྱེད་ད་ཉི་ནམ་གི་བསྟན་ད། Rock, paper, scissors, shoot. ང་ཐོབ་མ་རེད། ང་ཐོབ་རེད། རང་ཐོབ་རེད། ང་བྱེད་ཀྱི་ཐོབ། ང་ཐོབ་ར། གསུམ། གསུམ་བཞི་ལྔ། ད་ཚར་སོང་ད། གསུམ་དྲུག་ད་ཚར་སོང་། དེ་རྗེས་ལ་ཚར་སོང་། དེ་རྗེས་ད་ཚེ་ཐོབ་སོང་ད། ཨ་མ་ཤོར་སོང་ལ། ཨ་མ་ཤོར་སོང་། ཨ་མ་གདོང་མང་ཤོས་དང་ཡིན་གདོང་གསུམ་མང་ང་ད་ད་པ་བསྟན་ད། ཁོང་ཚོ་ལ་བསྟན་ད། སུ་ཐོབ་རེད། ད་ཚེ་ཐོབ་སོང་། ཨ་མ་ཤོར་སོང་། ཨ་མ་ཤོར་སོང་། ད་བསྟན་ད། ཚང་མ་ལོ་ནི་ཐུགས་རྗེ་གནང་། ང་གཉིས་ཀྱི་ནི་རྩེད་མོ་དེ་འདི་ཙམ་ཡིན། ཨ་ནི་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ད་ཚོ་རྗེས་མའི་བརྙན་ཐུང་མཇལ་ཡོང་ལ་ད། རྗེས་མའི་བརྙན་ཐུང་མཇལ་ཡོང་ན་ང་ཚོ་སེ་ཡིན་ད་གོ། གཟིམ་ཆ་གནང་གོ།